༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཁར་ཊར་མཆོག་དགུང་ལོ་100་ལ་ཕེབས་པར་འཚམས་འདྲི་མཛད་འདུག། རྒྱ་ནག་གཞུང་གིས་ལྷ་མོ་ཀིརྟི་དགོན་པའི་ནང་བསྟན་སྔོན་འགྲོའི་སློབ་གྲྭ་ཡོངས་སུ་སྒོ་བརྒྱབ་སྟེ། སློབ་ཕྲུག་ཚོ་བཙན་ཐབས་ཀྱིས་གཞུང་གཉེར་སློབ་གྲྭར་གཏོང་རྒྱུའི་ཁས་ལེན་ཡིག་ཆར་ཕ་མ་ཚོས་ས་རྟགས་བཀོད་བཅུག་ཡོད་པ། སྤྱི་ཟླ་10པའི་ཚེས་1ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་75འཁོར་བའི་ཉིན། འཛམ་གླིང་ས་ཕྱོགས་གང་སར་བོད་མི་ཚོས་རྔམ་སྟོན་ལས་འགུལ་སྤེལ་ཏེ། བོད་ནང་གི་གནས་སྟངས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་8པའི་ཚེས་1དང་། ཕྱི་ལོ་2024ཕྱི་ཟླ་10པའི་ཚེས་3གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་2ཉིན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་39པ་ཇི་མི་ཁར་ཊར་མཆོག་དགུང་གྲངས་100ལ་སོན་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་མཛད་པ་དང་། དེ་འབྲེལ་གྱི་གསུང་འཕྲིན་སྩལ་གནང་བའི་ནང་། སྲིད་འཛིན་ཟུར་པ་ཁར་ཊར་མཆོག་གི་མི་ཚེ་ནི་དོན་དང་ལྡན་པའི་ངང་སྐྱེལ་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཡུན་རིང་པོ་ནས་ཁོང་གི་མཛད་རྗེས་བཟང་པོ་ལ་རྗེས་སུ་ཡི་རང་ཞུ་བཞིན་ཡོད་པ་གསུངས་ཤིང་། ཁྱེད་ཀྱིས་དུས་ཡུན་རིང་པོར་གཞན་ཕན་གྱི་ལས་དོན་གནང་བ་ནི་ངོ་མཚར་ཆེ་ཞིང་། ཚང་མར་སེམས་འགུལ་ཐེབས་པ་ཞིག་ཡིན་པས་ཐུགས་རྗེ་ཆེ་ཞུ་བཞིན་ཡོད་ཅེས་གསུངས་གནང་འདུག། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཁར་ཊར་མཆོག་ནི་ཕྱི་ལོ་1924ཕྱི་ཟླ་10པའི་ཚེས་1ཉིན་ཨ་རིའི་མངའ་སྡེ་ཇོར་ཇི་ཡ་ནང་དུ་འཁྲུངས་ཡོད་པ་དང་། ཕྱི་ལོ་1977ནས་81བར་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་བཞེས་ཡོད་ལ། ཕྱི་ལོ་2002ལོར་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་སྲིད་བློན་གསར་པ་སྐུ་ཞབས་ཤི་གེ་རུ་ཨི་ཤི་ད་མཆོག་ལ་ཕྱི་ཚེས་2ཉིན་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་བའི་ནང་། ལོ་ཤས་གོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཡང་ཡང་ཆིབས་བསྒྱུར་མཛད་ཡོད་པ་དང་། གང་ཉིད་ཀྱིས་འཛམ་གླིང་ཞི་བདེ་བསྐྲུན་ཐབས་ཀྱི་དགོངས་གཞིར་ཉི་ཧོང་མང་ཚོགས་ཀྱིས་དོ་སྣང་ཆེན་པོ་བྱས་ཡོད་པ་བཀའ་གནང་འདུག་ལ། ལྷག་པར་དུ་འཛམ་གླིང་ཡུལ་གྲུ་མང་པོ་ཞིག་ཏུ་ངེས་གཏན་མེད་པ་དང་ཟང་ཟིང་ཆེ་བའི་གནས་སྟངས་ཤིག་བྱུང་བཞིན་ཡོད་པས། གྲོས་མོལ་དང་ཕྱི་འབྲེལ་གྱི་ཐབས་ལམ་བརྒྱུད་ནས་དཀའ་ངལ་རྣམས་སེལ་ཐབས་སུ་མཉམ་རུབ་ཀྱི་འབད་བརྩོན་ལྷོད་མེད་གནང་རྒྱུ་དེ་གལ་ཆེ་ཡིན་པ་གསུངས་འདུག། རྒྱ་གར་ནང་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་འཚེ་མེད་ཞི་བའི་ཐོག་ནས་བོད་དོན་འཐབ་རྩོད་གནང་རྒྱུ་ཡིན་ཞེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་མེས་པོ་དམ་པ་གྷན་དྷིའི་འཁྲུངས་སྐར་སྲུང་བརྩི་ཞུ་བའི་ཉིན་མོར་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་10པའི་ཚེས་2ཉིན་གྱི་སྔ་དྲོར་བོད་མིའི་སྒྲིག་འཛུགས་བཀའ་ཤག་གི་གོ་སྒྲིག་འོག་གངས་ཅན་སྐྱིད་གཤོངས་ཀྱི་མདུན་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་ཞུགས་ཐོག་རྒྱ་གར་མེས་དབོན་དམ་པ་བདག་ཉིད་ཆེན་པོ་མ་ཧཱཏ་མ་གྷན་དྷི་མཆོག་སྐུ་འཁྲུངས་ནས་མི་ལོ་155འཁོར་བའི་དུས་སྟོན་ཁྱད་པར་ཅན་སྲུང་བརྩི་ཞུས་གནང་སོང་བ་དང་། ད་ལྟའི་ཆར་བོད་པ་ཚོའི་གནས་སྟངས་ལ་གཞིགས་ན་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་རང་བཞིན་ལྡན་པའི་དབུ་མའི་ལམ་ལས་ལྷག་པ་གང་ཡང་མེད་ཅིང་། རྒྱ་གར་རྒྱལ་ཁབ་ལྟ་བུ་མཚོན་ན་དབྱིན་ཇིའི་མངའ་འོག་ཏུ་མི་ལོ་200ཙམ་ལྷག་ཡོད་པས། འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ལམ་ནས་རྒྱལ་ཁ་ཐོབ་ཡོད་པ་དེ་མིག་དཔེ་བཟང་པོར་ངོས་འཛིན་གྱིས། ང་ཚོས་ནས་ཀྱང་དེ་བཞིན་དུ་འཚེ་མེད་ཞི་བའི་ལྟ་གྲུབ་ཉམས་ལེན་གནང་དགོས་གལ་ཆེན་པོ་ཡིན་པས། བོད་མིའི་སྒྲིག་འཛུགས་ངོས་ནས་འཚེ་མེད་ཞི་བའི་ལྟ་གྲུབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་དུ་དབུ་མའི་ལམ་གྱི་ལྟ་གྲུབ་ཉམས་ལེན་མུ་མཐུད་བྱ་རྒྱུ་ཡིན་ཞེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་ཚོའི་གནས་སྟངས་ལ་གཞིགས་པ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་། ང་རང་ཚོ་གི་དེང་དུས་དང་མཐུན་པ། ས་གནས་འདི་རྒྱལ་ཁབ་འདིའི་ནང་ལ་ཨ་ནི་ལོ་200ལྷག་ག་དབྱིན་ཇི་གི་འདི་གནང་བ་རེད་པ། འཛིན་སྐྱོང་གནང་ནས་འདིའི་འོག་ལ་གནས་བསྡད་པའི་མི་གིས་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་རྒྱལ་ཁ་ཐོབ་རེད་པ། རེད་པ། དེ་ཡིན་ཙང་ང་རང་ཚོ་ཡང་ག་ཅིན་ཐུབ་མ་རེད། བྱས་ཙང་ང་100%འཚེ་མེད་ཞི་བ་དང་རྒྱལ་བ་རིན་པོ་ཆེ་གི་བཀའ་གཞིར་བཟུང་དབུ་མའི་ལམ་ལ་མོས་མཐུན་ཡིན། ཡོད་པ་ནང་བཞིན་སེམས་པའི་ནང་ལ་ལྟ་བ་དེ་འདྲ་ཅིག་སྐྱེ་ངེས་ཅིག་ཞུ་ཡ་ཡིན། མ་ཟད་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ནས་མུ་མཐུད་གསུང་དོན་ལ། བདག་ཉིད་ཆེན་པོ་གྷན་དྷི་མཆོག་གི་ཁྱད་དུ་འཕགས་པའི་འཚེ་མེད་ཞི་བ་དང་དྲང་བདེན་གྱི་ལྟ་གྲུབ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་ནས་དུས་སུ་བཀའ་སྩལ་གནང་གི་ཡོད་པ་དང་། དམིགས་བསལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་དགོས་པ་དེ་ནི་ཤིན་ཏུ་ནས་གལ་འགངས་ཆེན་པོ་ཞིག་ཡིན་པ་གསུངས་བྱུང་། བོད་མིའི་སྒྲིག་འཛུགས་དེ་རྒྱ་གར་ནང་ལ་ང་ཚོ་སྐྱབས་བཅོལ། ང་ཚོའི་གི་ད་སྐྱབས་བཅོལ་གྱི་ཞུ་ས་གི་ལུང་པ་དེ་རྒྱ་གར་རེད་པ། དེ་ཙང་ཡུལ་ཁྲིམས་འཁུར་ཡ་དང་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་འདྲ་བོ་གྷན་དྷི་ཇི་གི་ལྟ་གྲུབ་དེ་ད་འཛམ་བུ་གླིང་ནང་ལ་ ལྟ་གྲུབ་འདི་འདྲའི་འདྲ་པོ་ད་དཀོན་པོ་ཡིན་པ། ༸གོང་ས་མཆོག་ག་དུས་ཡིན་ན་འདི་ལ་ཡང་ཐུགས་རེ་གནང་ནས་བཀའ་སློབ་གནང་བསྡད་པ། ད་ང་ཚོས་སྲུང་བརྩི་མ་ཞུ་བསྡད་ན་དེ་ལ་དེ་མ་རེད་པ། དེ་ཧ་ལས་པ་གནད་འགག་རེད། རྩ་བའི་དེ་རིང་སྔ་དྲོ་རྒྱ་གར་གྱི་སྲིད་བློན་ན་རིན་དར་མོ་དི་མཆོག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རཱཇ་གྷར་དུ་གཙང་སྦྲའི་ལས་འགུལ་སྤེལ་གནང་བའི་ཐོག་ནས་བདག་ཉིད་ཆེན་མོ་མ་ཧཱ་ཏྨ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག་བདག་ཉིད་ཆེན་པོ་གྷན་དྷི་མཆོག་ནི་སྤྱི་ལོ་1869 ཟླ་བ་10 པའི་ཚེས་2 ཉིན་སྐུ་འཁྲུངས་ཤིང་། ཁོང་ནི་སྐུ་ཚེ་ཧྲིལ་པོ་འཚེ་མེད་ཞི་བ་དང་དྲང་བདེན་གྱི་ལྟ་གྲུབ་ཁོ་ན་ཉམས་ལེན་གནང་བའི་ཐོག་ནས་རྒྱལ་ཁབ་འཐབ་རྩོད་ཐོག་སྐུ་ལས་ཚད་མེད་བསྐྱོན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྤྱོད་དབང་པོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2024 ཕྱི་ཟླ་10 པའི་ཚེས་1 ཉིན་ཏེ་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྟོན་དུས་ཆེན་ཉིན་མོར། རྒྱ་ནག་གཞུང་གིས་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་བསྟན་སྔོན་འགྲོའི་སློབ་གྲྭ་ཡོངས་སུ་བཙན་ཐབས་ཀྱིས་སྒོ་བརྒྱབ་སྟེ། དེ་སྔ་སློབ་གྲྭ་དེ་ཡི་སློབ་ཕྲུག་300 ལྷག་གཞུང་གཉེར་སློབ་གྲྭར་བཏང་ནས། ལོ་ན་15 ནས་18 བར་ཡིན་པའི་སློབ་ཕྲུག་200 ལྷག་ཙམ་སློབ་གྲྭ་དེར་འཚོགས་བཞིན་ཡོད་ན་ཡང་། ཕྱི་ཚེས་1 དང་གཉིས་བཅས་ཉིན་གྲངས་གཉིས་ཀྱི་རིང་སློབ་ཕྲུག་དེ་དག་བཙན་ཐབས་ཀྱིས་གཞུང་གཉེར་སློབ་གྲྭ་ཁག་ཏུ་གཏོང་བཅུག་ཡོད་པ་མ་ཟད། སློབ་གྲྭ་རྩ་ནས་སྒོ་བརྒྱབ་སྟེ་དགེ་རྒན་དང་སློབ་ཕྲུག་གཅིག་ཀྱང་མེད་པ་བཟོས་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། འདི་ནི་སྤྱི་ཟླ་7 པའི་ནང་རྒྱ་ནག་གཞུང་གིས་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་ནང་བསྟན་སྔོན་འགྲོའི་སློབ་གྲྭའི་སློབ་མ་ལོ་ན་6 ནས་14 བར་གྱི་སློབ་ཕྲུག་300 ལྷག་ཙམ་བཙན་ཐབས་ཀྱིས་མཛོད་དགེ་རྫོང་གི་གཞུང་གཉེར་སློབ་གྲྭ་ཁག་ཏུ་བཏང་ཡོད་པ་དེ་ཡི་འཕེལ་རིམ་ཞིག་ཡིན་པ་དང་། འབྲེལ་ཡོད་བོད་མི་གཅིག་གིས། ང་ཚོའི་ངོས་ནས་སློབ་གྲྭ་དེ་བརྟན་གནས་ཐུབ་ཆེད་ཐབས་ལམ་ཡོད་ཚད་བྱས་པ་དང་། སློབ་ཕྲུག་གི་ཁྱིམ་བདག་མང་པོས་རེ་སྐུལ་ག་ཚོད་བྱས་ཀྱང་། ཁྲིམས་འགལ་ཡིན་པ་བརྗོད་ནས་ཕ་མ་ཚོས་བྱིས་པའི་སློབ་གསོའི་ཐོབ་ཐང་ལ་འགན་འཁུར་མེད་པ་བརྗོད་དེ། ཉེས་འགེལ་བྱ་རྒྱུ་ཡིན་པ་བརྗོད་ནས་ལྷ་མོ་ཀིརྟི་དགོན་པའི་སློབ་གྲྭ་དེ་ཉིད་རྩ་བ་ནས་སྒོ་བརྒྱབ་བཅུག་སོང་ཞེས་འགྲེལ་བརྗོད་གནང་གི་འདུག་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་གྲངས་80 ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ཁེ་ན་ཌའི་མང་ཚོགས་ནས་བོད་མི་ཚོས་སྲུང་བརྩི་གནང་འདུག་ཅིང་། སྐབས་དེར་ཁེ་ན་ཌའི་དབུས་གྲོས་ཚོགས་ཀྱི་འཐུས་མི་དང་ཁྲིམས་དོན་བློན་ཆེན་ཨ་རིབ་ཝི་ར་ནི་ལགས་དང་དབུས་གྲོས་ཚོགས་ཀྱི་འཐུས་མི་ཇེམ་སི་མེ་ལོ་ནི་ལགས་ཕེབས་བཞུགས་གནང་འདུག་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་29 ཉིན་ས་སྐྱ་ཆོས་འཁོར་གླིང་གི་ཆོས་ཚོགས་ཀྱི་གོ་སྒྲིག་འོག་འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་ཕྱི་ལུགས་ལྟར་དགུང་གྲངས་80 ལ་ཕེབས་པའི་སྐུའི་གྱ་སྟོན་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ས་གནས་བོད་རིགས་མི་མང་700 ལྷག་ཙམ་ཞིག་ལྷན་ཞུགས་གནང་བའི་ཐོག་སྲུང་བརྩི་གནང་བཞིན་ཡོད་པ་མཁན་པོ་ཀུན་དགའ་ཤེས་རབ་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ཆེན་མོ་ནང་ལ་ཡ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་80 ཕེབས་པའི་གྱ་སྟོན་དེ་ང་ཚོ་འདི་སྲུང་བརྩི་ཞུས་པ་རེད། རྩ་བའི་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཕྱི་ལུགས་ལྟར་ཕྱི་ཟླ་9 པའི་ཚེས་26 ཉིན་ཡིན་ཀྱང་། གཟའ་མཇུག་དང་སྟབས་བསྟུན་ནས་གྱ་སྟོན་སྲུང་བརྩི་གནང་བ་དང་བཀའ་དྲིན་རྗེས་དྲན་གནང་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཡིན་ན་དགུང་ལོ་16 17 དུས་ནས་ད་ལྟ་བར་དུ་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། ཨ་ནི་ལྷག་དོན་དུ་ང་ཚོ་བོད་པའི་ཆོས་དང་རིག་གཞུང་། དེ་མ་ཟད་གཙོ་ཆེ་ཤོས་ནི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་རྒྱ་ཆེན་པོ་ཞིག་གནང་ཡོད་རེད། དེ་དང་ཆབས་ཅིག་སྐུ་མགྲོན་རྣམས་ནས་གྱ་སྟོན་གྱི་ཁུ་ར་བཏུབས་ནས་ས་སྐྱ་གོང་མ་རིན་པོ་ཆེ་མཆོག་དགུང་གྲངས་80 འཁོར་བའི་འཁྲུངས་སྐར་གྱི་གཞས་བཏང་ནས་བཀའ་དྲིན་རྗེས་དྲན་ཞུས་གནང་སོང་། དབུས་གྲོས་ཚོགས་ཀྱི་འཐུས་མི་དང་ཁེ་ན་ཌ་ཁྲིམས་དོན་བློན་ཆེན་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་ནས། May he continue to have a long life, provide us his guidance to all of you in terms of religious instructions, to people like James and I in terms of active instructions on how to advocate and be the best ally possible. རིན་པོ་ཆེ་ཉིད་ཀྱི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་བ་དང་། ཁོང་གི་བཀའ་སློབ་ལམ་སྟོན་ཁག་ལ་ཤར་བསྐྱོད་གནང་གལ་ཆེ་བ། དེ་བཞིན་ད་བར་དབུས་གྲོས་ཚོགས་ཀྱི་འཐུས་མི་ཚོས་བོད་དོན་དང་འབྲེལ་བའི་སྐོར་ལ་རྒྱབ་སྐྱོར་གང་གནང་ཐུབ་པ་བྱུང་བ་རྣམས་འགྲེལ་བརྗོད་དང་། དེ་བཞིན་བཙན་བྱོལ་ནང་གི་བོད་ཕྲུག་ཚོའི་སླད་དཔལ་འབྱོར་རྒྱབ་སྐྱོར་གནང་བ། དེ་མིན་ས་གནས་བོད་ཕྲུག་གཞོན་སྐྱེས་ཚོར་ཟབ་སྦྱོང་གནང་བ་བཅས་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་སོགས་ཀྱི་ངོ་སྤྲོད་གནང་སོང་། དེ་མིན་དབུས་གྲོས་ཚོགས་ཀྱི་འཐུས་མི་དང་ཁེ་ན་ཌའི་ཁྲིམས་དོན་བློན་ཆེན་གཞོན་པ་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས། And we will always be here for you all the time, every time. You can rest assured. རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་གནང་བ་མ་ཟད། རིན་པོ་ཆེ་མཆོག་གི་མཛད་འཕྲིན་ཁག་ལ་ཡི་རངས་ཡོད་པ། དེ་མིན་བོད་ཀྱི་གནད་དོན་དང་འབྲེལ་ག་དུས་ཡིན་ཀྱང་རྒྱབ་སྐྱོར་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། ས་སྐྱ་གོང་མ་ཁྲི་འཛིན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོ་སྲུང་བརྩི་གནང་བ་དང་སྟབས་བསྟུན། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་ཀྱང་གཅིག་མཚུངས་ཀྱི་གཏམ་བཤད་གནང་བ་དང་། ས་གནས་མི་མང་གཉིས་ཀྱིས་རིན་པོ་ཆེ་མཆོག་གི་100སྟོན་དང་སྟབས་བསྟུན་ནས། བོད་ཀྱི་བསྟན་པ་སྤྱི་དང་བྱེ་བྲག་སུ་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ཁག་ལ་ཤར་བསྐྱོད་གནང་མཁན་ཞིག་གི་སྐྱེས་བུ་དམ་པ་ཞིག་ཡིན་དུས་སྐུ་ཚེ་བརྟན་པའི་སྨོན་ལམ་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ད་ལན་གྱི་རྒྱལ་སྟོན་འདིའི་གི་སྐུ་ཡི་འཁྲུངས་སྐར་ལ་ཨ་ནི་ཅིག་ཁོང་གི་སྐུ་ཚེ་ཞབས་པད་བརྟན་ཡས་དང་ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ་གི་ཡིན། ཆོས་འཁོར་གླིང་གི་རྒྱུན་ལས་ད་ག་ནང་བཞིན་ཚོགས་མི་ད་ག་ནང་བཞིན་ཅིག་གི་ཆོས་བརྒྱུད་པ་རྣམ་པ་ཚང་མ་ཧ་རུ་བ་རུ་གནང་ནས་དུས་རྒྱུན་དེ་ནས་ད་ག་བྱེད་དང་བྱེད་བཞིན་པ་རེད། དེ་རིང་ང་ཚོ་ཅིག་གྲུབ་འབྲས་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་ཟེར་ནས་ཞུ་བ་ཡིན། སྐུ་མགྲོན་རྣམ་པ་ཚོ་གི་དུས་ཚོད་ལ་འདུག་སེ་ཕེབས། ད་ག་ནང་བཞིན་ང་ཚོ་གི་མཛད་སྒོ་དུས་ཚོད་ལ་དབུ་འཛུགས་ཞུ་ཡག་གི་གོ་སྐབས་རག་སོང་ཟེར་ནས་ཞུ་བ་ཡིན། མཐའ་དོན་༸གོང་ས་མཆོག་གིས་གསུང་འཕྲིན་སྒྲོག་སྦྱང་གནང་བ་དང་ཆབས་ཅིག་བསྟན་བདག་བླ་ཆེན་གཞན་ཚོས་སྙན་གྱི་གསུང་འཕྲིན་རྣམས་མི་མང་ལ་གཟིགས་འབུལ་ཞུས་པ། དེ་མིན་རིན་པོ་ཆེ་ཉིད་ཀྱི་མཛད་འཕྲིན་ཁག་ངོ་སྤྲོད་གནང་བ་བཅས་གཞས་སྣ་འདྲ་མིན་གཟིགས་འབུལ་དང་སྒོར་གཞས་བཅས་ཀྱིས་རིན་པོ་ཆེ་མཆོག་གི་100སྟོན་དགའ་སྤྲོའི་ངང་ནས་སྲུང་བརྩི་ཞུས་གནང་སོང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་རྒྱལ་ས་ལྷ་སའི་མལ་གྲོ་གུང་དཀར་རྫོང་ཁོངས་རྒྱ་མ་མདའ་ཤར་ནས་ཡིན་པ་ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་ལགས་ཕྱི་ཟླ་9་པའི་ཚེས་28་ཉིན་ལྷ་སར་འདས་གྲོངས་སུ་ཕྱིན་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་དང་རྣམ་རྒྱལ་གྲྭ་ཚང་གི་དགེ་རྒན་ངག་དབང་འོད་འབར་ལགས་ཀྱིས། འདས་པོ་ཁོང་གིས་ལོ་ངོ་15་རིང་རྒྱ་རྒོལ་ལས་འགུལ་རྐྱེན་གྱིས་རྒྱ་ནག་གི་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་མྱོང་དགོས་བྱུང་ཡོད་པས། ཁོང་འདས་གྲོངས་སུ་ཕྱིན་པ་ནི་ཡིད་སྐྱོའི་གནས་ཚུལ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་ལགས་ཀྱིས་ཕྱི་ལོ་1992་ལོར་རྒྱ་ནག་གཞུང་གི་སློབ་གསོ་སྤེལ་ཡུལ་ཞིག་ཏུ་བོད་རང་བཙན་གྱི་སྐད་འབོད་བྱས་པའི་རྐྱེན་གྱིས་འཛིན་བཟུང་བཙོན་འཇུག་བྱས་པ་ཞིག་ཡིན་ཞིང་། ངག་དབང་འོད་འབར་ལགས་ཀྱིས་གསུངས་པར་གཞིགས་ན། དེ་དུས་བོད་ནང་དུ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ་བའི་སྐབས། མལ་གྲོ་གུང་དཀར་རྫོང་རྒྱ་མ་ཤང་དུ། རྒྱ་ནག་གཞུང་གི་མི་མང་བསྡུ་སྐོང་གིས་ལས་བྱེད་དང་དྲག་ཆས་དམག་མི་200་ལྷག་སླེབས་ནས། ཆབ་སྲིད་ཀྱི་སློབ་གསོ་སྤྲོད་པའི་སྐབས་ཐུབ་བསྟན་ལགས་ཀྱིས་གཙོས་བོད་མི་དྲུག་གིས་བོད་རང་བཙན་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཞེས་པའི་སྐད་འབོད་བྱས་པའི་རྐྱེན་གྱིས་ཡིན་སྐོར་འགྲེལ་བརྗོད་གནང་གི་འདུག་ཐུབ་བསྟན་ལགས་ནི་ཕྱི་ལོ་1950་ལོར་མལ་གྲོ་གུང་དཀར་རྫོང་ཁོངས་རྒྱ་མ་མདའ་ཤར་དུ་འཁྲུངས་ཤིང་། རང་ལོ་8་ནས་14་བར་སློབ་ཆུང་འགྲིམས་ཤིང་། ཕྱི་ལོ་1992་ཕྱི་ཟླ་6་པའི་ཚེས་12་ཉིན་རྒྱ་རྒོལ་སྐད་འབོད་ཀྱི་རྐྱེན་པས་འཛིན་བཟུང་གིས་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་མི་ལོ་15་ཡི་བཙོན་འཇུག་ཁྲིམས་ཆད་ཀྱིས་གྲྭ་བཞི་བཙོན་ཁང་ནང་དུ་ཕྱི་ལོ་2007་བར་དུ་བཙོན་འཇུག་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བཞིན་པའི་མི་རིགས་རྩ་མེད་ཀྱི་སྲིད་བྱུས་རྣམས་འཕྲལ་དུ་མཚམས་འཇོག་དགོས་པའི་དགོས་འདུན་འོག་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། གནས་ཚུལ་རྒྱས་པ་ལྡི་ལིའི་གསར་འགོད་པ་བསྟན་འཛིན་ཟླ་སྟོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024་ཟླ་བ་10་པའི་ཚེས་1་ནི་རྒྱ་ནག་གི་རྒྱལ་སྟོན་ཐེངས་75་པ་དེ་ཆགས་ཀྱི་ཡོད་པ་དང་བསྟུན། བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་སོང་བ་དང་། ཐེངས་འདིའི་ངོ་རྒོལ་ལས་འགུལ་གྱི་འབོད་སྒྲ་གཙོ་བོ་ནི། ཇི་སྲིད་བར་དུ་བོད་ཀྱི་བདེན་མཐའ་མ་གསལ་བར་དུ་དེ་སྲིད་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གཞིས་བྱེས་གཉིས་ཀྱི་མང་ཚོགས་ནས་མུ་མཐུད་བོད་དོན་ལ་ལས་འགུལ་སྤེལ་རྒྱུ་དང་། རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པ་ཡིན་ཞེས། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་རིང་ཕྱི་ཟླ་10་པའི་ཚེས་1་ཉིན་དགྲ་བོ་རྒྱ་དམར་གཞུང་འགོ་བཙུགས་བྱས་ནས་ལོ་75་འཁོར་བའི་གི་ཉིན་མོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཉིན་མོ་འདིའི་སྐབས་ལ་ང་ཚོ་དེ་རྒྱལ་ས་ལྡི་ལིར་ཡོད་པའི་གི་དགྲ་བོ་རྒྱ་དམར་གཞུང་གི་གཞུང་ཚབ་ཀྱི་མདུན་ལ་ང་ཚོ་ལས་འགུལ་བ་ཚང་མ་ལོག་གིས་གང་ཅིའི་འགོག་རྒོལ་བྱས་ནས་དེ་རིང་ང་ཚོའི་གི་ཐོག་ནས་ཀྱི་འབོད་སྒྲ་གཙོ་བོ་དེ་ཇི་སྲིད་བར་དུ་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་དེ་སྲིད་དུ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གཙོས་པའི་གི་གཞིས་བྱེས་གཉིས་ཀྱི་བོད་རིགས་མང་ཚོགས་ཀྱི་ཐོག་ནས་ཀྱི་མུ་མཐུད་ནས་ང་ཚོ་དཀའ་སྤྱད་འབད་བརྩོན་བྱེད་ཀྱི་ཡིན་ཟེར་གྱི་དགོས་འདུན་གཙོ་བོ་དེ་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་ད་རིང་ཉེ་བའི་ཆར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་གངས་ཅན་རྐང་འཁོར་སྐོར་སྐྱོད་ང་ཚོ་དེ་གཅིག་མངའ་སྡེ་ཁག་བཞི་དང་དབུས་ཀྱི་སྟངས་འཛིན་འོག་གི་མངའ་སྡེ་ཁག་གཉིས་སྤྱི་ཡོངས་ཀྱི་ཨ་ནི་སྤྱི་ལེ་400་ལྷག་གི་རྐང་འཁོར་སྐོར་སྐྱོད་ཀྱི་ལས་རིམ་ནང་ལོགས་ལ། ད་ལྟའི་ཆ་ལ་དགྲ་བོ་རྒྱ་དམར་གཞུང་གིས་བོད་ནང་ལོགས་ལ་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་ཡ་དེ་ང་ཚོ་དགོས་འདུན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་དུས་འདི་དང་མཉམ་དུ་ད་རིང་ང་ཚོ་དེ་ཨ་ནི་ཅིག་མི་རིགས་རྩ་མེད་བཟོ་ཡ་གི་ལས་རིམ་འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་ཡ་གི་འབོད་སྒྲ་ཐོག་ནས་ཀྱི་ད་རིང་སྐད་འབོད་ལས་རིམ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། མ་ཟད་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བཞིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་དང་། ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པ་དང་། བོད་དོན་ལ་རྒྱབ་སྐྱོར་གྱིས་བོད་ནང་རྒྱ་ནག་གཞུང་གིས་སྤེལ་བཞིན་པའི་མི་རིགས་རྩ་མེད་ཀྱི་སྲིད་བྱུས་རྣམས་ལ་མཚམས་འཇོག་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེ་རིང་ང་ཚོ་དགྲ་བོ་རྒྱ་དམར་གཞུང་འགོ་བཙུགས་ཀྱི་ལོ་75་འཁོར་བ་དེ་ལ་ང་ཚོ་ངོ་རྒོལ་སྐྱོན་བརྗོད་ཡོད། ད་ལྟའི་ཆ་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཡ་གི་སྲིད་བྱུས་དེ་མཚམས་འཇོག་དགོས་ཡོད་ལབ་ཡ་དང་། དེ་ལ་ཡང་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཅིག་དེ་མཚམས་འཇོག་བྱེད་དགོས་ཡོད། རྒྱ་གར་གཞུང་མང་གཉིས་ནས་བོད་རང་བཙན་གྱི་བདེན་པའི་ལོ་རྒྱུས་ལ་རྒྱབ་སྐྱོར་དང་བདེན་པའི་གནས་སྟངས་ལ་རྒྱབ་སྐྱོར་དགོས་ཡོད་ལབ་ཡ་ཡིན་ལ། ཐེངས་འདིའི་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་གྱི་ལས་འགུལ་དེའི་ཐོག་ཁྱོན་མི་གྲངས་54ནས་མཉམ་ཞུགས་གནང་ཡོད་པ་དང་། ལས་འགུལ་བ་ཕལ་ཆེ་བ་ནི་ཉེ་ལམ་ཟླ་བ་9པའི་ཚེས་24ནས་30བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བདེ་སྐྱིད་གླིང་ནས་རྒྱ་གར་རྒྱལ་ས་ལྡི་ལི་བར་ཀི་ལོ་མི་ཊར་400ཡི་བོད་དོན་དྲིལ་བསྒྲགས་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེར་མཉམ་ཞུགས་གནང་མཁན་རྣམས་ཡིན་པ་རེད་འདུག་ཡང་ལས་འགུལ་དེའི་ཐོག་མཉམ་ཞུགས་གནང་མཁན་བསྟན་འཛིན་ཟླ་གསལ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་རྣམས་གཏན་འཇགས་སློབ་གྲྭར་བཏང་བ་སོགས་མི་རིགས་རྩ་མེད་ཀྱི་སྲིད་བྱུས་རབ་དང་རིམ་པ་སྤེལ་བཞིན་ཡོད་པ་དེའི་ཐོག་རྒྱ་གར་གཞུང་ནས་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུང་གི་འདུག་ང་ཚོ་བོད་ནང་ལོགས་ལ་མི་རིགས་རྩ་མེད་བཏང་ཡའི་བསམ་བློ། རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཏང་ཡའི་འཆར་གཞི་སྒྲིག་གི་ཡོད། ང་ཚོ་བོད་ཕྲུག་གཞོན་སྐྱེས་འདི་ཚོ་Colonial Boarding School ནང་བཏང་བྱས་མི་རིགས་རྩ་མེད་བསམ་བློ་བཏང་གི་རེད། དེ་བྱས་ཙང་ང་ཚོ་མཚམས་འཇོག་དགོས་ལབ་ཡིན་རོ། དེ་ནང་བཞིན་ང་ཚོ་ད་ལྟ་རྒྱ་གར་གཞུང་ལ་ཡང་བོད་དོན་སྐོར་ལ་རྒྱབ་སྐྱོར་བྱེད་དགོས་ཡོད་ཞུ་ཡ་ཡིན་རོ། གཞན་ཡང་རྒྱ་ནག་གི་རྒྱལ་སྟོན་དུས་ཆེན་དང་བསྟུན་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་སྤེལ་བཞིན་པའི་ཛ་དྲག་གི་གནས་སྟངས་ཐེར་འདོན་དང་སྦྲགས། ང་ཚོའི་བོད་མི་རྣམས་ལ་ཆོག་མཆན་སྤྲོད་པའི་རང་དབང་དགོས་པ་ལས་གཞན། བོད་ནང་རྒྱ་ནག་གཞུང་གིས་འཛུགས་སྐྲུན་རྒྱ་ཆེའི་ལས་གཞི་སྤེལ་བཞིན་པ་དེ་དག་ལ་རྒྱལ་སྤྱིའི་ཐོག་ནས་བཀག་སྡོམ་བྱེད་དགོས་པ་འབོད་སྐུལ་ཞུ་རྒྱུ་དང་། བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་སོགས་ལྷག་པར་ཨ་ཉག་སེང་སྒྲ་ལྟ་བུ་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ལ་རང་དབང་དགོས་པའི་དགོས་འདུན་བཏོན་ཡོད་པ་རེད་ལ། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་རྒྱ་གར་རྒྱལ་ས་ལྡི་ལིར་Vishwa Vidyalaya མེ་ཊྲོ་བབས་ཚུགས་དུ་དཔེ་རིས་ཀྱི་འགྲེམས་སྟོན་གྱི་ལམ་ནས་རྒྱ་ནག་གཞུང་གིས་བོད་ནང་སྤེལ་བཞིན་པའི་སྲིད་བྱུས་དང་འབྲེལ་གོ་རྟོགས་སྤེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། བོད་ནང་དུ་མཚོན་པ་ཡིན་ན། རྒྱ་ནག་གཞུང་གིས་ཕྱི་ཟླ་10པའི་ཚེས་1ཉིན་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་གཞུང་འབྲེལ་གྱི་མཛད་སྒོ་ཚོགས་ཡོད་པ་དང་། ལྷ་ས་ཁུལ་ཡོངས་སུ་ཉེན་རྟོག་ས་ཚིགས་ཆེད་འཛུགས་དང་མཆོད་མཇལ་གནས་སྐོར་བྱེད་ཡུལ་ཚང་མ་སྒོ་བརྒྱབ་བཅུག་པ་དང་། དགོན་སྡེ་ཁག་གི་གྲྭ་བཙུན་ཚོར་རྒྱ་ནག་གི་དར་དམར་སྒྲེང་འཛུགས་ཀྱི་ལས་འགུལ་སྤེལ་བཅུག་པ་སོགས། གྲྭ་བཙུན་ཚོར་མེས་རྒྱལ་ལ་དགའ་ཞེན་ཞེས་པའི་སློབ་གསོའི་དྲིལ་བསྒྲགས་དང་། ཏང་གི་རྗེས་སུ་འབྲང་དགོས་པའི་དམ་བཅའ་འཇོག་བཅུག་པ་སོགས་བྱ་འགུལ་མང་དག་ཅིག་སྤེལ་ཡོད་པ་བོད་ནང་ནས་བོད་མི་ཁག་ཅིག་གིས་གསུངས་བྱུང་། ཕྱི་ཚེས་1ཉིན་གྱི་སྔ་དྲོ་རྒྱལ་ས་ལྷ་སའི་གཙུག་ལག་ཁང་དང་ནོར་བུ་གླིང་ཁ། གདན་ས་སེ་འབྲས་དགའ་གསུམ་གཙོས་མི་མང་གི་མཆོད་མཇལ་གནས་སྐོར་བྱེད་ཡུལ་ཚང་མ་སྒོ་བརྒྱབ་སྟེ། རྒྱལ་སྟོན་དུས་ཆེན་གྱི་མཛད་སྒོར་ཞུགས་བཅུག་པ་མ་ཟད། ཕྱི་ཟླ་9པའི་ནང་སློབ་འགོ་གསར་འཛུགས་བྱེད་པའི་དུས་སྐབས་དང་འབྲེལ། བོད་རང་སྐྱོང་ལྗོངས་ཀྱི་སློབ་གྲྭ་ཁག་གི་ནང་སློབ་ཕྲུག་ཚོར་དམག་སྦྱོང་སྤྲོད་འགོ་ཚུགས་ཡོད་འདུག་རྒྱ་ནག་གཞུང་གིས་བསྒྲགས་པའི་གནས་ཚུལ་ཁག་ནས་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་དར་དམར་ཆེད་འཛུགས་ཀྱི་ལས་འགུལ་སྤེལ་བཅུག་པའི་དགོན་སྡེ་ཁག་གི་ཁྲོད། ལྷ་ས་འབྲས་སྤུངས་དགོན་དང་རྔ་བ་ཕྱོགས་ཀྱི་དགོན་སྡེ་ཡོངས་རྫོགས། དེ་བཞིན་མགོ་ལོག་རྨ་འབྲིང་ཡུལ་ཚོའི་འབོད་པ་དགོན། སྡེ་དགེ་དགོན་ཆེན་དགོན། མགོ་ལོག་རྨ་ཆེན་རྫོང་གི་དགོན་སྡེ་ཚང་མ། ད་ག་ནང་བཞིན་མཛོད་དགེ་རྫོང་སྟག་ཚང་དགོན་དང་ལྷ་མོ་ཀིརྟི་དགོན། བྱ་མེ་འབྲས་སྤུངས་དགོན། གཞན་ཡང་རྭ་རྒྱ་དགོན། རྨ་ཆུ་དང་ཀླུ་ཆུ་སོགས་ཀྱི་དགོན་སྡེ་ཁག་ཏུ་གྲྭ་བཙུན་ཚོའི་ལག་ཏུ་སྦྱར་ཡིག་ངོས་སུ་ཆབ་སྲིད་ཀྱི་འབོད་ཚིག་འདྲ་མིན་འཛིན་བཅུག་སྟེ། རྒྱལ་དར་སྒྲེང་འཛུགས་ཀྱིས་རྒྱལ་སྟོན་དུས་ཆེན་ཟེར་བར་སྲུང་བརྩི་བྱེད་བཅུག་ཡོད་པ་རེད། དེ་ཉིན་རྒྱ་གར་གཙོས་ཨ་རི་དང་ཁེ་ན་ཌ། ཡུ་རོབ་སོགས་འཛམ་གླིང་གི་ས་ཕྱོགས་གང་ས་ནས་བོད་མི་དང་ཝེ་གུར། རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་རང་དབང་འཐབ་རྩོད་པ་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པའི་ཁྲོད། ཚེས་1ཉིན་ཧྥ་རན་སི་རྒྱལ་ས་པེ་རིས་ནང་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ། ཝེ་གུར་དང་སོག་པོ་སོགས་མི་གྲངས་100ཙམ་འདུ་འཛོམས་ཀྱིས་ངོ་རྒོལ་དང་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱུན་ལས་བསྟན་འཛིན་རྣམ་རྒྱལ་ལགས་ཀྱིས། བོད་མི་དང་ཝེ་གུར། ལྷོ་སོག་པོ་སོགས་རྒྱ་ནག་གི་འོག་ཏུ་དཀའ་སྡུག་མྱོང་མཁན་མང་པོ་འདིར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་ཡོད་པ་དང་། དེ་རིང་ཉི་མ་ནག་པོ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། ལོ་75འཁོར་བའི་ཉིན་མོ་འདི་ང་ཚོའི་གི་ད་ང་ཚོ་བོད་པ་གཅིག་པོ་ཞིག་མ་རེད་ལ། ད་ལྟ་ཤར་ཏུར་ཀི་སི་ཐན། དེ་ནས་སོག་པོ། ང་ཚོ་ཚང་མ་ལ་དེ་རིང་གི་ཉིན་མོ་འདི་མུན་ནག་གི་ཉིན་མོ་ཞིག་ཡིན་ཟེར། ང་ཚོ་ད་ལྟ་དེ་རྒྱ་མི་གཞུང་ཚབ་ཀྱི་ཉེ་འགྲམ་ལ་ཨ་ནི་སྐད་འབོད་ཀྱི་ཨ་ནི་ལས་འགུལ་ཞིག་དེ་རིང་སྤེལ་ཡོད། རྒྱ་ནག་གི་རྒྱལ་སྟོན་དུས་ཆེན་དང་བསྟུན་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་རྔམ་སྟོན་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དང་། དེ་བཞིན་དུ་ཝ་ཤིང་ཊོན་སི་ཀོའེར་ཞེས་པའི་སྤྱི་གླིང་དུ་ངོ་རྒོལ་སྐད་འབོད་བྱས་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་མི་ལོ་75འཁོར་བའི་རྒྱལ་སྟོན་དུས་ཆེན་འདི་ནི་བོད་མི་རྣམས་ལ་མཚོན་ན། རྒྱ་ནག་གཞུང་འོག་ཏུ་གཉའ་གནོན་དང་གདུག་རྩུབ་ཆེ་བའི་དུས་སྐབས་ཤིག་ཡིན་པས། རྒྱ་ནག་གཞུང་གི་རྒྱལ་སྟོན་དུས་ཆེན་སྲུང་བརྩི་བྱེད་རྒྱུ་ལ་ངོ་རྒོལ་སྐད་འབོད་བྱས་སོང་། ད་ད་ལྟ་སྤྱིར་བཏང་ང་ཚོ་བོད་མི་ཚང་མ་གིས་ད་ཤེས་མཁྱེན་གསལ་ད་ཁ་ལོ་མཁྱེན་གསལ་ཡོད་དགོས་ཡ་འདྲ་བོ་ཅིག་རེད། ག་ཅི་ལབ་ན་ད་ལྟ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ཀྱི་རེད་བ། རྒྱ་ནག་དམར་ཤོག་གཞུང་འདི་ཨ་ནི་ད་ཁོ་རང་ཚོ་འགོ་བཙུགས་བྱས་ད་དབུ་བཙུགས་བྱས་ ལོ་75་འཁོར་གྱི་ཡོད། ཡང་ས་གནས་གཞོན་ནུའི་ཚོགས་གཞོན་བཀྲ་ཤིས་དོན་གྲུབ་ལགས་ཀྱིས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་མི་ལོ་75་འཁོར་བའི་རིང་ལ། བོད་ནང་དུ་བོད་མི་ཚོའི་ཐོག་མུ་མཐུད་ནས་མནར་གཅོད་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་མི་རྣམས་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་གཏོང་བཞིན་པའི་སྲིད་ཇུས་ངན་པ་ལག་བསྟར་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གི་རྒྱལ་སྟོན་དུས་ཆེན་སྲུང་བརྩི་བྱེད་རྒྱུ་འོས་བབ་མི་འདུག་ཅེས་ངོ་རྒོལ་སྐད་འབོད་བྱེད་བཞིན་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། དེ་ནི་ཕྱི་ལོ་1959་ལ་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་འདུག་ཕེབས་དགོས་ཀྱི་གནས་སྟངས་བྱུང་ཡོད་རེད། དེ་ནས་ཕྱིན་ནས་ད་ལྟ་བར་ད་ཁོ་རང་ཚོ་གི་བོད་ནང་ལོགས་ལ་ཡིན་ནའི་དཀའ་ངལ་རེད། ཨ་ནི་དཀའ་ངལ་བཟོས་དང་བཟོ་བཞིན་པ་ག་ལ་ང་ཚོ་ཕྱི་རྒྱལ་ཁབ་ཁག་ལ་ད་ཁོང་ཚོ་གི་ཅིག་ད་ཁོ་རང་ཚོ་གི་ད་ཚོང་འབྲེལ་གྱི་ཆ་ནས་ཡིན་ན་རེད། ཆབ་སྲིད་ཀྱི་ཆ་ནས་ཡིན་ན་རེད། གང་ལྟར་མཚོ་ཨེ་ཤེ་ཡ་ད་གི་ཕ་མཚོ་ཕྱོགས་ལ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཆབ་སྲིད་ཐ་ན་ང་ཚོ་བོད་ཀྱི་ད་དམིགས་བསལ་གྱི་ཆབ་སྲིད་སྒང་ད་ག་རེ་ཞུ་དགོས། བོད་ཀྱི་ད་ལྟ་གཙོ་བོ་སྐད་ཡིག་རེད། རིག་གཞུང་རེད། འདི་སྒང་ལ་ད་ལྟ་ཁོ་རང་ཚོ་གི་ད་ཟུར་བཙུགས་སློབ་གྲྭ་དེ་འདྲ་བཙུགས་བྱས་ང་རང་ཚོ་གི་བོད་ནང་ལོགས་ཀྱི་བོད་ཕྲུག་ཚོ་ད་བོད་ཁོ་རང་རང་དབང་མེད་པ་ཁོ་རང་ད་བཙན་ཤུགས་ཀྱིས་ཁོ་རང་བོད་དབང་ཤུགས་ཀྱིས་འདུག་སློབ་གྲྭ་ནང་ལོགས་འདུག་Colonial Boarding School ལ་ནི་ཁོ་རང་ཚོ་ཁྲིད་དགོས་གནས་སྟངས་དང་། ཨ་ནི་ད་ད་ལྟའི་ཆ་ལ་ཡིན་པ་ན་ཁོ་རང་ཚོ་གི་ད་ལྟ་ད་ཁོ་རང་ཚོ་དབུ་བརྙེས་པའི་ཉིན་མོ་འགོ་བཙུགས་པའི་ཉིན་མོ་དང་བསྟུན་བྱས་བོད་ནང་ལོགས་ལ་མང་པོ་ཅིག་འདུག་ག་རེ་ད་གྲ་སྒྲིག་ཁ་སང་ནས་གྲ་སྒྲིག་བྱས་ཡོད་ས་རེད། དེ་འདྲས་ཅིག་ང་ཚོ་གནས་ཚུལ་གོ་ཡོང་གི་འདུག་དེ་མ་ཡིན་པའི་གི་ད་བོད་ནང་ལོགས་ལ་ད། དེ་ཡང་ས་གནས་གཞོན་ནུའི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཀྱིས་ངོ་རྒོལ་སྐད་འབོད་བྱེད་དགོས་དོན་སྐོར་བརྗོད་དོན་ལ། རྒྱ་ནག་མི་མང་ཁོ་རང་ཚོ་གི་ད་ས་གནས་ག་བ་ག་ཚར་ཁོ་རང་ཚོ་སྲུང་བརྩི་ཞུ་དགོས་རེད། ཁོ་རང་ཚོ་གི་བོད་ལ་ཡར་རྒྱས་བཏང་ཡོད། ཁོ་རང་ཚོ་གི་ར་ཞུ་བྱས་ཡོད་ལ་ནི་ཨ་ནི་ཁོ་རང་ཚོ་སྲུང་བརྩི་ཞུ་དགོས་རེད། ད་ང་ཚོའི་ངོས་ནས་ད་རེས་དེ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ང་ཚོས་ག་རེ་ཞུ་གི་ཡོད་ལབ་ན། ཨ་ནི་རྒྱ་ནག་གི་སྲུང་བརྩི་ཞུས་པ་དེ་འོས་བབ་མི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་གི་བོད་ལ་ག་རེ་བྱས་པ་དེ་ཚང་མ་ཧམ་བཤད་རྐྱང་རྐྱང་རེད། ཁོ་རང་ཚོ་ཡར་རྒྱས་བཏང་ཡོད་ལབ་མ་ག་རེ་བྱས་ཡོད་ལབ་མ་ཆ་ཚང་ཁོ་རང་ཚོ་དོན་དག་བྱས་རེད་མ་གཏོགས་བོད་ཁོ་རང་ང་ཚོ་བོད་ལ་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཕན་པའི་ཁོ་ཚོས་ཁག་ཁུར་བྱས་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་དེ་ལ་ཁོ་རང་ཚོས་སྲུང་བརྩི་ཞུས་པ་དེ་འོས་བབ་མི་འདུག་དེ་ལས་བོད་རང་བཙན་དང་པོ་ང་ཚོ་བོད་རང་བཙན་གཙང་མ་དང་ཨ་ནི་ཅིག་ག་ལོར་བོད་ཀྱི་བོད་ནང་བོད་པ་གཙོས་པའི་གི་ཐ་ན་གྲངས་ཉུང་མི་རིགས་བོད་ནང་གྲངས་ཉུང་མི་རིགས་ཡོད་པ་དེ་ཚོ་ཚང་མ་ལ་ཅིག་རང་དབང་རང་བཙན་དང་འདི་ཆ་ཚང་རག་སོང་ན། རྒྱ་ནག་གཞུང་གིས་བོད་དབང་སྒྱུར་བྱས་ནས་བོད་ནང་ཡར་རྒྱས་བཏང་ཡོད་ཅེས་སྒྲོག་གི་ཡོད་ཀྱང་། དོན་དངོས་སུ་རྒྱ་ནག་གཞུང་ལ་ཕན་པའི་ལས་ཀ་ཁོ་ན་སྒྲུབ་ཀྱི་ཡོད་པ་འགྲེལ་བརྗོད་གནང་བ་དང་འབྲེལ་ནས། བོད་དང་གྲངས་ཉུང་མི་རིགས་གཞན་རྣམས་ལ་རྒྱ་འོག་ནས་རང་དབང་དང་རང་བཙན་སྤྲོད་དགོས་པ་རེད་ཅེས་འགྲེལ་བརྗོད་གནང་སོང་། ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། བོད་བརྒྱུད་ནང་བསྟན་གྱི་རིགས་ལམ་གྱི་བགྲོད་ཚུལ་དང་བཟང་སྤྱོད་ཀྱི་སློབ་གསོ་དེ་ནི་དམིགས་བསལ་བ་ཞིག་ཡོད་པ། སེར་བྱེས་གྲྭ་ཚང་གི་ནང་དུ་ནང་པ་དང་ཡེ་ཤུའི་སློབ་ཆེན་གྱི་སློབ་མའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་ནང་དུ་མཉམ་ཞུགས་གནང་མཁན་ཨ་ཧྥེ་རི་ཀ་ནས་ཡིན་པའི་མི་ཤེག་ནེཕ་ཐེ་རི་ཏེམ་པོ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་9་པའི་ཚེས་25་ནས་30་བར་ཉིན་དྲུག་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་གེ་ཆོས་ལུགས་མཐུན་སྒྲིལ་གྱི་དགོངས་བཞེད་དང་མཐུན་པར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་དབྱིན་བསྒྱུར་སྡེ་ཚན་གྱི་གོ་སྒྲིག་དང་། སེར་བྱེས་གྲྭ་ཚང་གི་མཐུན་འགྱུར་གནང་བའི་འོག་སྦེང་ལོར་ནང་རྟེན་གཞི་བྱས་པའི་ཁྲའི་སི་གཙུག་ལག་སློབ་ཁང་གི་ཁྱབ་ཁོངས་དྷརྨ་རམ་མཐོ་སློབ་ཁང་གི་ནང་འཛམ་གླིང་ཆོས་ལུགས་ཆེ་ཁག་སྤྱི་དང་། ལྷག་པར་དུ་ཡེ་ཤུའི་ཆོས་ཀྱི་ཐོག་ཚད་མཐོའི་སློབ་གཉེར་གནང་མཁན་སྐྱེས་པ་17་དང་། བུད་མེད་གཅིག་བཅས་ཁྱོན་མི་གྲངས་18་སེར་བྱེས་བཀྲ་ཤིས་ཆོས་གླིང་དུ་མགྲོན་འབོད་ཀྱིས་ཁོང་རྣམ་པར་ནང་ཆོས་ཀྱི་ལྟ་གྲུབ་ཐོག་གོ་རྟོགས་སྤེལ་བ་དང་ཆབས་ཅིག་ཆོས་ལུགས་གཉིས་བར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་སྤེལ་གནང་ཡོད་པ་རེད། གཅིག་ནས་ནི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ནི་གཅིག་ཆགས་སྡོད་དུས་ཨ་ནི་འདི་ང་ཚོ་འདི་ཐུགས་བསྐྱེད་དམ་བཅའ་འདི་ཨ་ནི་སྒྲུབ་ཡ་ལ་ང་ཚོ་ཚང་མ་ལ་མི་རེ་ངོས་ནས་ལས་འགན་ཡོད་དུས་སྐབས་ལ་ད་ལྟའི་ཆ་ལ་ང་ཚོ་དེ་ཞིག་གོ་སྒྲིག་ཞུ་དགོས་རྒྱུ་མཚན་གཅིག་དེ་བྱས། གཉིས་ནས་ད་ལྟ་ཕེབས་དེ་ཉིད་ཚང་མ་ཅིག་ད་ལྟ་བར་དུ་ཅིག་ཕར་ལ་ལྟེ་གནས་དེ་ལ་སློབ་གཉེར་གནང་བྱས་ལོ་14 15 13་དེ་འདྲ་གནང་ཚར་ཡིན་ཤ་སྟག་རེད། དེ་བྱེད་དུས་སྐབས་ལ་ང་ཚོ་ཡང་འདི་ཚོ་ཅིག་ཐོ་བོ་དུ་སྙམ་ཅིག་ཕར་ཚུར་འབྲེལ་བ་བཟོ་ཐུབ་ཡིན་ན་མ་འོངས་པ་ཡང་ང་ཚོ་ཅིག་བོད་པ་ནང་ཁུལ་རེད། དེ་ནས་ཅིག་སློབ་ཆེན་ཁག་འགྲོ་དུས་ངེད་ཀྱི་བོད་པའི་གཞོན་སྐྱེས་ཚོ་ཡང་དམིགས་བསལ་གྱི་ཡང་གོ་སྐབས་མང་ཙམ་ཅིག་བསྐྲུན་ཐུབ་ཡག་གི་དེ་འདྲས་ཀྱི་དམིགས་ཡུལ་གཉིས་འདྲ་ཞིག་ཏུ་ཕྱིན་ནས་ཆགས་ཏེ་ཤག་གོང་ཞུས་སློབ་ཆེན་སློབ་མ་ཚོའི་ནང་གཙོ་བོ་རྒྱ་གར་མངའ་སྡེ་འདྲ་མིན་ཁག་དང་ཨ་ཧྥེ་རི་ཀ་ནས་གཉིས་དང་། དེ་བཞིན་ཤྲི་ལང་ཀ་ནས་གཅིག་ཡོད་པ་རེད་འདུག་ལ། ཨ་ཧྥེ་རི་ཀ་མ་ལ་ཝི་ནས་ཡིན་པ་ཧྥ་དར་མེ་ཤིག་ནིབ་ཏྲེ་ཏེམ་པོ་ལགས་ཀྱིས་ལས་རིམ་དེའི་ནང་མཉམ་ཞུགས་གནང་བའི་ཉམས་མྱོང་བརྗོད་དོན་ལ། Most of the monks here, you find that they are very critical in their approach of reality. They will give you a concrete things, they will give you a critical ideas. So I was asking, ཁོང་གིས་བརྗོད་པ་བྱས་ན་བོད་བརྒྱུད་ནང་ཆོས་ནང་དགེ་འདུན་པ་རྣམ་པས་ཤེས་བྱའི་གནས་ལ་དོགས་སློང་བྱ་རྒྱུའི་རིགས་ལམ་དམིགས་བསལ་བ་ཞིག་ཡོད་པ་དེ་ནི་ཁོང་རྣམ་པ་ཆོས་རའི་ནང་རྟགས་གསལ་བཏང་བའི་ཉམས་མྱོང་ལས་བྱུང་བའི་སློབ་གསོ་དང་གཞན་ཡང་དགོན་པའི་ནང་བཟང་སྤྱོད་སློབ་གསོའི་ལམ་ལུགས་གཉིས་པོ་དེ་ནི་བསྔགས་བརྗོད་འོས་པ་ཞིག་དང་དེ་ནི་ཤེས་ཡོན་ཡར་རྒྱས་དང་སྤྱི་ཚོགས་བདེ་འཇགས་ཆེད་དགོས་གལ་ཆེན་པོ་ཡིན་དུས་ང་རང་གང་དུ་བསྐྱོད་ཀྱང་དེ་ལྟར་ལག་ལེན་བསྟར་ཐབས་སུ་འབྲེལ་ཡོད་ལས་སྣེ་རྣམ་པར་ཞུ་གཏུག་བྱ་རྒྱུ་ཡིན་པ་བརྗོད་བྱུང་། ཡང་ཤྲི་ལང་ཀ་ནས་ཡིན་པ་ཕ་དར་མ་ཧི་ཀ་ཡིས་བརྗོད་ཡ་ལ། His Holiness Dalai Lama brought up, and the church already, we have already in it. It is a matter of putting into practice. ཁོང་གིས་འགྲེལ་བརྗོད་གནང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུ་ཆོས་ཀྱི་ནང་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་པའི་བཀའ་སློབ་དང་བསླབ་བྱ་བསྟན་པ་ལྟར། ང་ཚོས་དེ་དག་ལག་བསྟར་མདུན་སྐྱོད་བྱེད་ཞུས་དུས། འདི་ལྟ་བུ་ལས་རིམ་དེ་དག་སྤྱི་སྒེར་ཚང་མར་ཕན་ཐོགས་ཡོད་པ་རེད་ཅེས་གསུངས་གནང་བྱུང་། ཡང་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེ་ནས་ཡིན་པ་ཕ་དར་མ་ནུ་ལགས་ཀྱིས་བརྗོད་ཡ་ལ། These basic principles of shunyata, middle way, and this dependent origination, I think I had little more clarity on those. ཁོང་གིས་བརྗོད་དོན་བྱས་ན་སེར་བྱེས་དགེ་འདུན་པ་རྣམ་པས་སློབ་གཉེར་གནང་ཕྱོགས་ཀྱིས་མཚོན་པའི་གང་ཅིའི་ངལ་བ་ཁྱད་བསད་གནང་བཞིན་པ་དེས་ཁོང་ལ་སེམས་འགུལ་ཤུགས་ཆེ་ཐེབས་ཡོད་པ་མ་ཟད། ཁོ་རང་དེ་སྔ་ནང་ཆོས་ཀྱི་རྟེན་འབྱུང་གི་ལྟ་བ་དང་སྟོང་པ་ཉིད་དང་། དབུ་མ་ལྟ་བ་སོགས་ཀྱི་སྐོར་མི་གསུམ་པ་ཞིག་ལས་གོ་རྟོགས་བྱུང་བ་དང་མི་འདྲ་བར། ད་ལན་ཐད་ཀར་ནང་པའི་དགེ་འདུན་པ་རང་གི་མདུན་ནས་གོ་རྟོགས་གསལ་པོ་བྱུང་བ་སོགས་ཀྱི་དགེ་མཚན་དུ་མ་ཞིག་བྱུང་སྐོར་འགྲེལ་བརྗོད་གནང་བྱུང་ལ། གོང་ཞུས་ཤེས་ཡོན་བརྗེ་ལེན་གྱི་ལས་རིམ་དེའི་ནང་ཁོང་རྣམ་པར་ཞོགས་པ་ཐོག་མར་གོམས་འདྲིས་དང་དེ་རྗེས་རིམ་པས་ནང་ཆོས་ཀྱི་ལྟ་གྲུབ་རྣམ་གཞག་ཁག་ངོ་སྤྲོད་གནང་མཚམས་སུ་དོགས་འདྲི་བགྲོ་གླེང་གནང་བ་མ་ཟད། ད་དུང་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་དང་དཔེ་མཛོད། གཞན་ཡང་ཆོས་ར་སོགས་ཀྱི་ནང་རྟོག་ཞིབ་རྒྱུས་ལོན་གནང་བ་སོགས་ཀྱི་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་འདུག་ལ། སེར་བྱེས་གྲྭ་ཚང་གི་དབྱིན་བསྒྱུར་སྡེ་ཚན་གྱི་གོ་སྒྲིག་དང་། གྲྭ་ཚང་གིས་མཐུན་འགྱུར་གནང་བའི་འོག་ད་བར་སེར་བྱེས་དབྱིན་བསྒྱུར་སྡེ་ཚན་དང་རྒྱ་གར་མཐོ་སློབ་ཁག་གི་དབར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་འདྲ་མིན་ཞིག་སྤེལ་གནང་ཡོད་པ་རེད་འདུག། རྒྱ་གར་གྱི་མཐོ་སློབ་སློབ་ཆེན་ཁག་ལ་དམིགས་བསལ་Christ University་བྱས། དེ་ནས་ཡང་ཅིག་University་གཞན་པ་གཞན་པ་ལ་ང་ཚོ་ལོ་རྟག་པར་ཞིག་ཉུང་མཐའ་རེ་དེ་འདྲ་ཆོས་ལུགས་མཐུན་སྒྲིལ་གྱི་ཡིན་ན་རེད། ཡང་མ་ཡིན་པ་རྒྱུན་ལྡན་གྱི་ཡང་ག་ལ་བར་སློབ་སྦྱོང་གཞན་པ་སྐོར་ལ་ཤེས་ཡོན་བརྗེ་ལེན་འདྲ་མིན་སྣ་ཚོགས་དེ་འདྲའི་ལོ་རེ་ལ་ཉུང་མཐའ་བཞི་ལྔ་ཡོད་པ་རེད། སེར་བྱེས་གྲྭ་ཚང་དང་ཀི་རཱའི་གཙུག་ལག་སློབ་ཁང་གི་ཁྱབ་ཁོངས་དྷརྨ་རམ་མཐོ་སློབ་ཁང་གི་དབར་ཤེས་ཡོན་བརྗེ་ལེན་གྱི་ལས་འགུལ་མུ་མཐུད་མཇུག་སྐྱོང་གནང་རྒྱུའི་འཆར་གཞི་ཡོད་པའི་འགྲེལ་བརྗོད་གནང་བྱུང་། ཡང་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་མི་དྲུག་གིས་བོད་དོན་སླད་ཞི་བའི་རྒྱང་རྒྱུག་གི་ལས་འགུལ་ཐེངས་ལྔ་པ་དབུ་འཛུགས་གནང་འདུག། ཨོ་རྒྱན་ལགས་ཀྱིས་ཁེ་ན་ཌ་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། འདི་ཟླའི་ཚེས་30་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་རྒྱ་ནག་གི་གཞུང་ཚབ་ལས་ཁུངས་མདུན་ནས་རྒྱང་རྒྱུག་ལས་འགུལ་བ་ཁག་དྲུག་ནས་བོད་དོན་སླད་ཊོ་རོན་ཊོ་བར་རྒྱང་ཐག་སྤྱི་ལེ་450་ལྷག་ཙམ་ཞིག་ཉིན་གྲངས་བདུན་གྱི་ནང་རྒྱང་རྒྱུག་ལས་འགུལ་ཐེངས་ལྔ་པ་འགོ་ཚུགས་ནས་ཉིན་དང་པོ་ནང་སྤྱི་ལེ་65་ལྷག་ཙམ་ཞིག་རྒྱུགས་ཟིན་པ། ཞི་བའི་རྒྱང་རྒྱུག་ལས་འགུལ་གྱི་འབྲེལ་མཐུད་པ་ཟླ་བ་ནོར་བུ་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ད་རིང་རྒྱུག་མཁན་མཐའ་མ་དེ་ང་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་ད་ལྟ་རྒྱུག་ཚར་ཟིན། དེ་ནི་ང་ཚོ་དེ་རིང་གི་ད་མི་ལྔ་རྒྱུག་བྱས་ཨ་ནི་ཀི་ལོ་མི་ཊར་65་དེ་རིང་རྒྱུག་རེད། དེ་ཡང་རྒྱང་རྒྱུག་ཐོག་མར་དབུ་འཛུགས་གནང་མཁན་པད་མ་ཀུན་དགའ་ལགས་ནས། དེ་འདི་སྐྱོད་ཀྱི་ཞི་བའི་རྒྱང་རྒྱུག་ཐེངས་ལྔ་པའི་ང་ཚོ་གི་ཨ་ནི་དགོས་འདུན་གཙོ་བོ་ནི། བོད་ཀྱི་བྱིས་པ་སྐྱོབ་རོགས། བོད་ནང་གི་བཅའ་སྡོད་སློབ་གྲྭ་ནང་རིག་གཞུང་རྩ་མེད་བཟོས་ཏེ་མཚམས་བཞག་དགོས་ཡོད་ལབ་ནས་འོང་དེ་གཅིག་ཡིན། ཁོང་རྣམས་ནས་དགོས་འདུན་དོན་ཚན་གསུམ་གྱི་ཐོག་བོད་ནང་གི་བུ་ཕྲུག་སློབ་མ་ས་ཡ་གཅིག་ལྷག་ཙམ་ཞིག་གཏན་འཇགས་སློབ་གྲྭར་བཀག་ཉར་བྱེད་བཞིན་པ་རྣམས་མཚམས་འཇོག་དགོས་པ། བོད་གནས་གསུམ་པའི་ཁོར་ཡུག་སྲུང་སྐྱོབ་དགོས་པ། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནས་དབུས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་བཅས་ཡིན་པ་འགྲེལ་བརྗོད་གནང་བྱུང་། དེ་མིན་རྒྱང་རྒྱུག་ལས་འགུལ་བ་སྐལ་ལྡན་དབང་ཕྱུག་ལགས་ནས། མི་མང་ཚང་མ་ཏིས་ཧ་གོ་དགོས་ཆེད་དུ་ཨ་ནི་ང་ཚོས་དེ་ལས་དོན་དེ་ཕུལ་གྱི་ཡོད། ཁོང་རྒྱང་རྒྱུག་ལས་འགུལ་ནང་ཐེངས་གསུམ་པ་ལྷན་ཞུགས་གནང་བཞིན་ཡོད་པ་དང་། ཁོང་ནས་རྒྱང་རྒྱུག་པ་རྣམས་ལ་ལམ་ཁ་སྟོན་རྒྱུའི་ལས་འགན་འཁུར་རྒྱུ་ཡིན་པ་དང་། ལས་འགུལ་དེ་བརྒྱུད་མི་རིགས་གཞན་ལ་གོ་རྟོགས་དང་རྒྱབ་སྐྱོར་ཡོང་བའི་རེ་བ་ཡོད་པ་འགྲེལ་བརྗོད་གནང་བྱུང་། ང་ཚོ་བོད་པ་གིས་མ་བྱས་ན་མི་ཡི་རྒྱལ་ཁབ་གཞན་པ་གིས་ལས་འགུལ་དེ་འདྲ་སུ་གཅིག་སྤེལ་ནས་སྤེལ་གྱི་མ་རེད། ཨ་ནི་ང་ཚོ་བོད་པ་ཚང་མ་དགོངས་པ་ཡག་པོ་བཞེས་ནས་སོ་སོ་སོ་གི་ལས་གནས་རེད་བསམ་ནས་ཨ་ནི་ལས་འགུལ་གང་མང་མང་སྤེལ་ན་ཡག་པོ་འདུག། བསམ་བློ་ཡོངས་ནས་ད་རྒྱབ་སྐྱོར་འགྲོ་ར་ཡ་འགྲོ་ཅིག་ང་ཚོ་རེ་བ་འགྲོ་ཅིག་ཡོད་ནི་ང་ཚོ་ལས་འགུལ་དེ་སྤེལ་གྱི་ཡོད། ཁོང་ནས་རྒྱང་རྒྱུག་ལས་འགུལ་ནང་ཆ་ཤས་ཐེངས་དང་པོ་བླངས་བཞིན་ཡོད་པའི་སྐོར་དང་། བོད་དོན་སླད་རྒྱབ་སྐྱོར་ཡོང་ཕྱིར་ལས་འགུལ་ནང་མཉམ་ཞུགས་གནང་བར་འགྲེལ་བརྗོད་གནང་བྱུང་། དེ་དང་ཕྱོགས་མཚུངས་རྒྱང་རྒྱུག་ལས་འགུལ་བ་འགྱུར་མེད་ཚུལ་ཁྲིམས་ལགས་ནས། The people that are suffering in Tibet and the kids that are being forced to go to Chinese school. That's why I am running this Peace Rally Marathon. ཁོང་རྒྱང་རྒྱུག་ལས་འགུལ་ནང་ཐེངས་དང་པོ་ཆ་ཤས་བླངས་སྐོར་དང་། ཁོང་གི་རེ་བར་མི་ཚང་མས་བོད་ནང་ལ་དཀའ་ངལ་གང་འཕྲད་བཞིན་པ་རྣམས་ངོ་སྤྲོད་གནང་རྒྱུ་དང་། བོད་ནང་གཏན་འཇགས་སློབ་གྲྭའི་གནས་སྟངས་སོགས་ལ་གཞིགས་ནས་ལས་འགུལ་ནང་ཆ་ཤས་བླངས་པ་ཡིན་པ་འགྲེལ་བརྗོད་གནང་བྱུང་། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུ་བར་གསན་གཟིགས་གནང་རོགས་གནང་། ཕྱི་ལོ་2023ཟླ་བ་3པའི་ཚེས་29ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་ཕན་སྨན་རྩིས་ཁང་གི་སྨན་སློབ་སྐབས་20པའི་བཀའ་10པ་དང་འབྲེལ་ཡོད་ལས་བྱེད་རྣམས་ལ་སྨན་པ་ཞིག་ཡིན་པའི་ཆ་ནས་སེམས་པ་བཟང་པོ་དང་དེ་བཞིན་གཞན་ཕན་སྒྲུབ་མཁན་ཞིག་བྱེད་དགོས་པ་ནི་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་ལམ་སྟོན་འདི་ལྟར་སྩལ་གནང་མཛད་འདུག། ནུབ་ཕྱོགས་པའི་སྨན་གྱིས་གཟུགས་པོ་རྐྱང་རྐྱང་མ་གཏོགས་བསམ་བློ་འབྲེལ་བ་གང་ཡང་ཡོད་མ་རེད་པ། དཔེར་ན། རང་རང་བསམ་པའི་ཆ་བཞག་ན་སེམས་ཀྱི་ཞི་བདེ་ཡོང་ཡ། ཨེ་ནས་མང་སྦྱོར་གྱིས་སེམས་ལྷོད་ལྷོད་བྱེད་ཡ། ཡང་དེ་བོད་པའི་སྨན་གྱིས་ཁོ་ཅིག་འབྱུང་བ་འཁྲུགས་བསྡད་པ་དེ་དེ་ཕར་ཅིག་ཆ་སྙོམས་པོ་བཟོ་ཡ་དང་། ཅིག་འབྱུང་བ་ག་རེ་རྒུད་ཡོད་ནའི་ཁོ་ཡར་ཏོག་ཙམ་གསོ་ཡ། དེ་འདྲའི་ཅིག་གིས་ཡང་བོད་པའི་སྨན་དེ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཤེས་སོང་། རྒྱ་སྨན་ཡུན་རིང་པོ་ཟས་ནས་ཡང་མ་ཕན་པ་དེ་འདྲའི་བོད་པའི་སྨན་ཟས་ན་ཕན་ངེས་ཅིག་ལྷག་པར་ཅིག་རླུང་གི་ན་ཚ་ཡོད་བསྡད་པ་དེ་འདྲ་ལ་ཡ་བོད་པའི་སྨན་དེ་ཡག་པོ་ཞེ་དྲག་རེད་ཤག་ཤེས་སོང་། དེ་ང་ཡིས་དེ་རྟག་པར་རེ་བོད་པའི་སྨན་རྟག་པར་རེ་ཟ་གི་ཡོད་རེད། དེ་ང་རང་ཚོ་བོད་པའི་ཡང་སྨན་གྱི་གང་ལྟར་བའི་ཁྱད་ཆོས་ཤིག་རེད་ཤག་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཟེར་གྱི་འདུག་སྨན་པ་ཅི་ཅི་ཅི་མཁས་པོ་ཞེ་དྲག་ཡོད་རེད། ཡིན་ནའི་སེམས་བཟང་པོ་གང་ཡང་ཡོད་མ་རེད། སྨན་པ་ཅི་ཅི་ཅིག་སྨན་ལ་ཞེ་དྲག་མཁས་པ་ཡོད་ནའི་མེད་ནའི་སེམས་པ་བཟང་པོ་ཡོད་རེད། དེ་མི་ལ་ཞེ་དྲག་ཕན་ཐོགས་ཆེ་འདུག་དེ་འདྲ་ཟེར་གྱི་འདུག་ང་ཆུང་ཆུང་སྒང་གི་ཟེར་ད། དེ་ཏན་ཏན་ཡོད་ས་རེད། སེམས་པ་བཟང་པོ་བྱས་ན་སོ་སོའི་དོན་དག་ཡིན་ནའི་སེམས་ཞི་བདེ། སེམས་ཞི་བདེ་ཡོད་པའི་རྒྱུ་མཚན་གྱིས་ལུས་བདེ་པོ། གཞན་དོན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་པ་ཡིན་ན། ཅིག་མི་ལ་ཡ་ཅིག་རླུང་བསྟན་ཡག་དང་མི་ལ་ཕྲག་དོག་བྱེད་ཡག་དེ་འདྲ་ཧ་ལམ་ཡོང་མ་རེད། བྱས་ཙང་ཀ་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ད་ཞེ་པོ་ཅིག་ཡག་པོ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། ཨེ་ནི་རང་དོན་ཆ་བཞག་ན་སེམས་ཀྱི་ཞི་བདེ་བཟོས་ཡོང་དུས་ཙང་ནས་ལུས་ཀྱི་བདེ་ཐང་ལ་དེ་ཕན་ཡོང་ངེས་ཅིག་གི། སེམས་མ་སྐྱིད་པ་ཞེ་དྲག་ཅིག་བསྡད་པ་ཡིན་ན་དཔེར་ན་གཉིད་ཡག་པོ་ཅིག་མ་ཁུག་ཡ་བཟོ་འདྲ། སེམས་ཀྱི་ཞི་བདེ་ཡོད་པ་ཡིན་ན་ལུས་དེ་འབྱུང་བ་སྙོམས་པོ་ཅིག་གི། ཨེ་ནི་ལྷོད་ཤིག་ཤིག་ཆགས་ཡ་ཅིག་གི། དཔེར་ན་ང་ཆ་བཞག་ན་ངས་བྱང་ཆུབ་ཀྱི་སེམས་དེ་ཉིན་ལྟར་སྒོམ་གྱི་ཡོད་རེད། ཨེ་ནི་དགོང་དག་མར་ཉལ་ད་ག་ལམ་སང་གཉིད་ཁུག་ཆུ་ཚོད་9། གཉིད་འཇམ་ཐིང་ངེ་བསྡད་ཀྱི་ཡོད་རེད་ཟེར་སོང་བ། དེ་གཅིག་གིས་ཉལ་བའི་ཁ་ཐུག་ལ་ཡ་གཅིག་ཁོང་ཁྲོ་ལངས་བསྡད་པའི་བཟོ་འདྲ། ཕྲག་དོག་ཕོག་བསྡད་པའི་བཟོ་འདྲ་ཁྱོན་ནས་མེད་པ་བྱས། གཅིག་གང་ལྟར་ངའི་མི་ཚེ་འདི་གཞན་ཕན་ག་ཚད་ཡོང་བ་ཅིག་བྱེད་བསམ་པ་གཅིག་གི་བསམ་བློ་ད་གའི་ཐོག་ནས་འདུག་ཨེ་ནི་གཉིད་ལ་འགྲོ་ཡ་བྱེད་དུས་ཙང་ནས། སེམས་ཞི་བདེ་ཡོད་པའི་ཐོག་ནས་གཉིད་ལ་འགྲོ་ཡ་དེ་ཨེ་ནི་ལས་སླ་པོ་བྱས། ཨེ་ནི་རྨི་ལམ་ནི་གཅིག་གི་རྨི་ལམ་འཁྲུགས་བསྡད་པ་འདྲ་ཧ་ལམ་ཡོང་ཡ་ཡོད་མ་རེད་ཤེས་སོང་ང་། གཅིག་གི་སེམས་ལ་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་དང་དེ་འདྲའི་སྐྱེ་ཤུགས་ཆེན་པོ་སྐྱེས་བསྡད་པ་ཡིན་ན། ཨེ་ནི་རྨི་ལམ་ལ་ཡི་འཁྲུགས་བསྡད་མཁན་དེ་འདྲའི་ཡོང་གི་རེད་པ། གང་ལྟར་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ཨེ་ནི་དེ་འདྲས་ཀྱི་ད་སེམས་པ་བཟང་པོ་འདི་གིས་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཡིད་དུ་འོང་བ། རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་པའི་སྤྱོད་པ་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རྣམ་པ་ཚོ་བཀའ་སློབ་ལམ་སྟོན་གྱི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ་ཞུ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།